ཀོ་ད་ར་འདི། ཨོ་ཟེར། ཨོ་ཟེར། ཀོ་ད་ར་གནང་། ཁོ་ལ་སྟོན་འདི་བ་གནང་། གནང་། བུམ་པའི་ཆ་ཤས་གཅིག་གནང་བའི་དབང་ཤེས་ཡིན་ན། ཨ་ནི་བུམ་པའི་སྟོན་འདི་བར་དང་ཞབས་དང་ཐུབ་པ་གནང་བའི་ཁྱབ་པར་ཐལ། ཅིའི་ཕྱིར། ཐར་ལམ་གསལ་བྱེད་ལ་རྡུལ་ཕྲན་གཅིག་གནང་ན་བུམ་པའི་ཆ་ཤས་ཀུན་གནང་བར་ཐལ་བའི་ཐལ་བ་བཏང་ཡོད་པ་རེད། བུམ་པ་གནང་བ་དེ་རྡུལ་ཕྲན་གཅིག་གནང་ན་གིས་འགྲིག་ཡོད་ད་ནི་སོ། གཅིག་གནང་སོང་ན་ཁོ་རང་གི་ཆ་ཐོགས་པ་ནས་ཡོད་པའི་རྡུལ་ཕྲན་གཅིག་གནང་ན་བུམ་པ་གནང་ཟེར་གི་དབང་ཤེས་དང་ལ། ཨ་ནི་ཁོ་ལ་ཁོ་ཚོ་གང་ག་གནང་ཟེར་ག་བྱུང་ད་དེ་མང་དང་ཞིག་གནང་དགོས་རེད་ཁོ་ལ། བུམ་པའི་ཞབས་གནང་བ་ཞིག་ལ་བུམ་པའི་ཆུ་ག་བ་གནང་གི་རེད། ད་རྒྱུ་གཏིང་རིང་དུ་འགྲོ་བའི་ད་ཕ་རིང་དུ་བཅུག་མི་བཅུག་དེ་ཙམ་དེ་ནི། ལས་ལ་བྱེད། སྒྲ་མི་རྟག་རྟོགས་ཀྱི་རྗེས་དཔག་ཅིག་ཨ་འདུག་འདུག་དེ་སྒྲ་ལ་ཨ་འཇུག་རྟོག་པ་དེ་ད་སྒྲ་མི་རྟག་རྟོགས་ཀྱི་རྗེས་དཔག་ཟེར་ན་དེ་སྒྲ་མི་རྟག་པ་རྟོགས་པའི་རྟོག་པ་ཚད་མ་ཞིག་ཡོད་རེད་པ། དེ། མི་འཇུག་ཡང་སྒྲ་ལ་འཇུག་རུང་མི་འདུག་ག་གོ། མི་འཇུག་ཡ། སྒྲ་ཡུལ་དུ་ཨ་བྱེད། བྱེད། བྱེད། སྒྲ་སྣང་བའི་ཆར། ལྡོག་ལྡོག་ལ། སྒྲ་ཁྱད་པར་གྱི་གཞིར་བཟུང་ནས་ཁོ་མི་རྟག་པར་རྟོགས་པ་མ་ཡིན་པར་ཐལ། ཨ་ཁྱོད། ཅིའི་ཕྱིར། སྒྲ་ཁྱད་པར་གྱི་གཞིར་བཟུང་བློ་ཀུན། སྒྲ་བོ་ཁྱད་པར་གྱི་གཞིར་བཟུང་ནས་མི་རྟག་པར་རྟོགས་ན་སྒྲ་རྟོགས་པས་ཁྱབ་རེད་པ། སྒྲ་མི་རྟག་པ་ཞེས་བརྗོད་པའི་སྒྲ་དེ་སྒྲ་དངོས་སུ་མ་བརྗོད་པར་ཐལ། ཡི་གེ་གཅིག་གཅིག་བརྗོད་མི་རྗོད་བྱེད་ཤན་གྱི་ཁྱད་པར་གྱིས་རྣམ་འགྲེལ་ལྟ་བ་ལ། ཨ་ནི་ཁྱོད། སྒྲ་མི་རྟག་པ་ཞེས་བརྗོད་པའི་སྒྲ་དང་སྒྲ་མི་རྟག་པ་ཞེས་བརྗོད་པའི་སྒྲ་གཉིས་ཀ་ཡི་སྒྲ་གཉིས་ཀ་བརྗོད་པ་རེད་ཟེར་དང་། ཁོ་རང་ཁྱད་པར་གཞན་སྤོང་མི་སྤོང་གི་ཁྱད་པར་ཡོད་རེད་མ་གཏོགས་གཞན་སྒྲ་ཡི་མི་རྟག་པ་ཟེར་ན་སྒྲ་བརྗོད་ཀྱི་རེད། སྒྲ་མི་རྟག་པ་ཞེས་བརྗོད་པའི་སྒྲ་ཡོད་སྒྲ་བརྗོད་པ་ཟེར། སྒྲ་ཁོས་བརྗོད་སོང་ན་ད་སྒྲ་དེ་རྗེས་སུ་འབྲང་རྟོག་པ་དེ་རྟོགས་པ་ད་དངོས་སུ། ཡིན་ད་རྒྱུ་རང་དངོས་སུ་མ་རྟོགས་ཤུགས་རྟོགས་པ་ཡིན་ཕྱིར་བར་བ། ད་ག་བ་སླེབས་སོང་། ཨོ་དེ་རེད་ཡ་ད། ད་གིན་ག་རེ་ཟེར་ན། ཡུལ་གཅིག་ལ། བཅད་ཤེས་ཡིན་ན་བཅད་ཤེས་ཡིན་ག་ཟེར། མངོན་སུམ་ཡིན་ན་མངོན་སུམ་ཡིན་པས་མ་ཁྱབ་པར་ཐལ། ཅིའི་ཕྱིར། ཁྱབ་རེད་པ། ཁྱབ། ཏན་ཏན་ད་ཁྱབ་ཡིན་ད་ཁྱབ། ཁྱབ། ཡུལ་གཅིག་ལ་མངོན་སུམ་ཡིན་ན་མངོན་སུམ་ཡིན་པས་ཁྱབ་ཀྱི་འདུག་པ། ཁྱབ་པ་ཡིན་ལ་ད་ཁྱོད། ད་གཞུང་དཔེར་ན། སྣང་ལ་མ་ངེས་པའི་བློ་ཡི་ངོ་བོར་གྱུར་པའི་མངོན་སུམ་གྱི་ཨ་འདུག་དཔེར་ན། ཡིད་སྒྲ་སྙན་པ་ལ་ལྷག་པར་ཆགས་ཞེན་པའི་སྐྱེ་བོའི་རྒྱུད་ཀྱི་གཟུགས་འཛིན་དབང་མངོན་ལྟ་བུ་དེ་ཆོས་ཅན། རེད། དེ་སྣང་ལ་མ་ངེས་པའི་བློ་ཡིན་པའི་ཕྱིར། འོ་ཁོ། སྒྲ་ཡི་སྟེང་གི་མི་རྟག་པ་ལ་སྣང་ལ་མ་ངེས་པའི་བློ་ཡིན་པའི་ཕྱིར། ཡིན། སྣང་ལ་མ་ངེས་པའི་བློ་ཡིན་པར་ཐལ། ཅིའི་ཕྱིར། གཉིད་ལོག་གི་འདུག་པ། ཐག་ཆོད་གཉིད་ལོག་གི་འདུག་པ། ཡིན་ཡིན། ཡིན། ཅིའི་ཕྱིར། སྒྲ་ཡི་སྟེང་མི་རྟག་པ་ནི་སྣང་ལ་མ་ངེས་པའི་བློ་ཡིན། ཡིན། ཡ། སྒྲ་ཡི་སྟེང་ནས་མི་རྟག་པ་ཆོས་ཅན། ཡིད། སྒྲ་སྙན་པ་ལ་ལྷག་པར་ཆགས་ཞེན་པའི་སྐྱེ་བོའི་རྒྱུད་ཀྱི་གཟུགས་འཛིན་དབང་མངོན་དེའི་འཇུག་ཡུལ་ཡིན་པར་ཐལ། ཅིའི་ཕྱིར། ད་གཞུང་གི་དང་པོ་ལ་འཇུག་ཡུལ་རང་མཚན་གསལ་བར་སྣང་ཟེར་མཁན་དེ་འཇུག་ཡུལ་ལ་བརྩི་གི་ཡོད་ཚད་མེད་ཚད་ལ་དམིགས་ཏེ་ཟེར་གཅིག་ལབ་ཚར་བ་ཡང་ཡིན་ད་སྒྲ་ཡི་སྟེང་མི་རྟག་པ་ལ་ཁོ་སྣང་ལ་མ་ངེས་བློ་ལ་སོང་བ་ཐལ། ཅིའི་ཕྱིར། ག་རེ་ཅིའི་ཕྱིར། ག་རེ་ཅིའི་ཕྱིར་ཟེར་ན། སྒྲ་ཡི་སྟེང་གི་མི་རྟག་པ་དེ་ཡིད་གཟུགས་འཛིན་པ་ལ་ལྷག་པར་ཆགས་ཞེན་པའི་སྐྱེ་བོའི་རྒྱུད་ཀྱི་སྒྲ་འཛིན་དབང་མངོན་དེ་འཇུག་ཡུལ་མ་ཡིན། སྒྲ་ཡི་སྟེང་གི་མི་རྟག་པ་ལ་སྣང་ལ་མ་ངེས་བློ་ཡིན་ན། སྣང་ལ་མ་ངེས་བློ་ཡིན་པས་མ་ཁྱབ་པར་ཐལ། ཅིའི་ཕྱིར། མ་ཁྱབ། མ་ཁྱབ་ན། ཡུལ་གཅིག་ལ་སྣང་ལ་མ་ངེས་བློ་ཡིན་ན་སྣང་ལ་མ་ངེས་བློ་ཡིན་པས་མ་ཁྱབ་པར་ཐལ། ཐལ་ལོ། མ་ཁྱབ། མ་ཁྱབ་སོ། ཡུལ་གཅིག་ལ་ཚད་མ་ཡིན་ན་ཚད་མ་ཡིན་པས་མ་ཁྱབ་པར་ཐལ། ཅིའི་ཕྱིར། ཧོ་རྒྱབ་དེ་བལྟ་དགོས་ད། ཤུ་གུ་ཡུ་གུ་གཅིག་ལ་ལྕེ་ཤེས་ཡིན་པས་ལྕེ་ཤེས་ཡིན་པས་ཁྱབ་པའི་ཕྱིར། ཁྱབ། འོ་དེ་ཁྱབ་པ་འགྲིག་པ་ག་ཡུ་གུ་གཅིག་ལ་ཐེ་ཚོམ་ཡིན་ན་ཐེ་ཚོམ་ཡིན་པས་ཁྱབ་པའི་ཕྱིར། ཁྱབ་ཁྱབ་ཁྱབ། ཡིད་དཔྱོད་ཡིན་ན་ཁྱབ་པའི་ཕྱིར། ཡུ་གུ་གཅིག་ལ་ཡིད་དཔྱོད་ལ། ཁྱབ། འོ་དེ་ད་སྣང་ལ་མ་ངེས་བློ་གཅིག་པོ་ལ་དམིགས་བསལ་གཏོང་བ་ཡིན་པས། འོ་འདི་ལྟ་ག་ད་རེད་པ་ད། ཡ། ལོབ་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 ཡ། ཨོ། ད་དེ་རིང་ནས་བཟུང་ནས་སྣང་ལ་མ་ངེས་བློ་ཡི་མཚན་ཉིད་དེ་དགོངས་པ་ཞུ་རྒྱུ་རེད། རེད་པ། ག་རེ་ཟེར་ན། འཇུག་ཡུལ་རང་མཚན་གསལ་བར་སྣང་ཞིང་ཟེར་གྱི་དེ་འགྲིག་གི་ཡོད་མ་རེད་ད། ཡུལ་གཅིག་ལ་སྣང་ལ་མ་ངེས་བློ་ཡིན་ན་སྣང་ལ་མ་ངེས་བློ་ཡིན་པས་ཁྱབ་སོང་བ། ཨ་ཅེ་སོང་ད། ད་ང་ག་པར་སླེབས་སོང་ཟེར་ཡས་སོ་དེ་ཅིག་སླེབས་སོང་ང་། འོ་དེ་འདི་རེད་ཡ། ད་ག་རེ་བྱེད་རྒྱག་ཡ། དེ་ག་རེ་བྱེད་རྒྱག་ལན་ག་རེ་རྒྱག་རྒྱག་ད་ཡུལ་གཅིག་ལ་སྣང་ལ་མ་ངེས་བློ་ཡིན་ན་སྣང་ལ་མ་ངེས་བློ་ཡིན་པས་ཁྱབ་ཀྱི་འདུག་མི་འདུག་དོགས་པ་མཉམ་པོ། འདུག་ཁྱབ། འདུག་ཁྱབ་ཀྱི་འདུག་མི་འདུག་འདུག་ཁྱབ་ཀྱི་འདུག་བ། ཁྱབ་ཁྱབ་ཁྱབ། ག་རེ་བྱེད་ལ། ཁྱབ། འདུག་ཁ་ཚ། ཁྱབ། ཁྱབ། འདུག་དེ་ཁྱབ་ན་ད་ད་གིན་ད། ཡིད་སྒྲ་སྙན་པ་ལ་ལྷག་པར་ཆགས་ཞེན་པའི་སྐྱེས་བུའི་རྒྱུད་ཀྱི་གཟུགས་འཛིན་དབང་ཤེས་དེ་ཆོས་ཅན་བ་ཡ། དེ་སྣང་ལ་མ་ངེས་བློ་ཨ་རེད། རེད་པ། དེ་སྣང་ལ་མ་ངེས་བློ་རེད་པ། མཚན་གཞི་ལ་ཆགས་ཡོད་རེད་པ། ད་དེ་འདྲ་བའི་གཟུགས་འཛིན་དབང་ཤེས་དེ་ཆོས་ཅན། དེ་འདྲ་བའི་གཟུགས་ཡིད་བཏང་བའི་མི་རྟག་པ་ལ་སྣང་ལ་མ་ངེས་བློ་ཡིན་པར་ཐལ། ཅིའི་ཕྱིར། ཡིན་པར་ཐལ། ཁོ་སྣང་ཞིང་གསལ་བར་སྣང་ཞིང་མ་ངེས་ཤིང་མ་འཁྲུལ་བ་ཡིན་པའི་ཕྱིར། རྟགས་མ་གྲུབ། འོ་ན་ཁོ་ཁོ་ལ་འཁྲུལ་བར་ཐལ། ཅིའི་ཕྱིར། འོ་ན་ཁོ་ཁོ་ལ་མ་ངེས་ངེས་པར་ཐལ། ཅིའི་ཕྱིར། ངེས་ཡང་མ་ངེས། འཁྲུལ་བ་མ་སོང་ཐལ། ཁོ་ཁོ་ལ་སྣང་ལ་མ་ངེས་བློ་ཡིན་པར་ཐལ། ཅིའི་ཕྱིར། ཡིན་པར་ཐལ། ཁོ་མ་ངེས་ཤིང་མ་འཁྲུལ་བའི་དོན་འདྲ་བའི་གསལ་བར་སྣང་བའི་བློ་ཡིན་པའི་ཕྱིར། རྟགས་མ་གྲུབ། ད་ཁྱབ་པ་མ་བྱུང་ན་ད་ཡུལ་གཅིག་ལ་སྣང་ལ་མ་ངེས་བློ་ཡིན་ན། སྣང་ལ་མ་ངེས་བློ་ཡིན་ན་མ་ཁྱབ་པར་ཐལ། ཅིའི་ཕྱིར། ཁྱབ་ན་ད་ཡིན་ད་དེ་མི་རྟག་པ་དེ་ལ་སྣང་ལ་མ་ངེས་བློ་ཡིན་པའི་ཕྱིར་ཟེར། ཅིའི་ཕྱིར། ཅིའི་ཕྱིར། འོ་ན་མི་རྟག་པ་ལ་སྣང་ལ་མ་ངེས་བློ་ཡིན་ན་སྣང་ལ་མ་ངེས་བློ་ཡིན་པས་མ་ཁྱབ་པར་ཐལ། ཅིའི་ཕྱིར། ཁྱབ་པར་ཐལ། ཁྱབ་ན་ད་ཡིད་ཀྱི་དེ་ཆོས་ཅན། སྣང་བ་རྟགས་མ་གྲུབ། སྣང་བ་རྟགས་མ་གྲུབ། ག་རེ་རྟགས་མ་གྲུབ། ག་རེ་ཡང་། འདི་རྟགས་མ་གྲུབ་པ་སྣང་བ་རྟགས་མ་གྲུབ། ཁོ་མི་རྟག་པ་ལ་སྣང་ལ་མ་ངེས་བློ་ཨ་རེད། འདུག་མ་ཡིན་པ་འདུག་ཡུལ་གཅིག་ལ་སྣང་ལ་མ་ངེས་བློ་ཡིན་ན་སྣང་ལ་མ་ངེས་བློ་ཡིན་པ་ཨ་ཁྱབ། ཁྱབ། ཁྱབ་ཀྱི་འདུག་བ། ད་དེ་གང་ག་ལ་གཅིག་པ་རེད་བ། ཁྱབ། ཡུལ་གཅིག་ལ་སྣང་ལ་མ་ངེས་བློ་ཡིན་ན་སྣང་ལ་མ་ངེས་བློ་ཡིན་པས་ཁྱབ་ཀྱི་འདུག་བ། ཁྱབ། ད་སྣང་ལ་མ་ངེས་པའི་བློ་ཟེར་བའི་སྐབས་ལ་ཡུལ་གཅིག་སྣང་ཞིང་མ་ངེས་ན་སྣང་ལ་མ་ངེས་བློ་ཟེར་ཨ་ཟེར། ཡུལ་གཅིག་ལ། མི་སྲིད། ཡུལ་གཅིག་ལ་སྣང་ལ་མ་ངེས་བློ་ཡིན་མེད་ཚེ། རང་གི་འཇུག་ཡུལ་དུ་གྱུར་པའི། རང་གི་འཇུག་ཡུལ་དུ་གྱུར་པའི་སྣང་ལ་མ་ངེས་བློ་ཡིན་ཟེར། རང་གི་ག་རེ། རང་གི་འཇུག་ཡུལ་དུ་གྱུར་པའི། རང་གི་འཇུག་ཡུལ་དུ་གྱུར་པའི། གཞི་དེ་རང་སྣང་ལ་མ་ངེས་བློ་ཡིན་ཟེར། འཇུག་ཡུལ་ཡིན་མིན་དེ་ད་གང་ཡིན་བལྟ་དགོས་རེད་ཟེར་ད། རང་འཛིན་སྟངས་ཡུལ་ཡིན་མིན། རང་འཛིན་སྟངས་ཡུལ། ཡ་དེ་འདྲ་ཡུལ་ཡིན་མིན་ལ་བལྟས་ན་སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་དེ་ཆོས་ཅན། ཁྱོད་སྒྲ་ལ་མི་འཇུག་པར་ཐལ། ཅིའི་ཕྱིར། འཇུག་ཡུལ་ཡིན་པར་ཐལ། ཅིའི་ཕྱིར། དེ་ཁོ་ཁོ་ལ་འཇུག་མི་འཇུག་ལ་བལྟ་ཟེར་འདུག་ཡ་འཇུག་ཡུལ་ཡིན་མིན་དེ། འཇུག་ཡུལ་ཡིན་མིན་དེ་ཁོའི་འཛིན་སྟངས་ཡུལ་ཡིན་མིན་ལ་བལྟ་ཡོད། འཛིན་སྟངས་ཡུལ་ལ་བྱ། ཡ་ད་སོང་ན་སྒྲ་མི་རྟག་རྟོགས་པའི་རྗེས་དཔག་དེ་ཆོས་ཅན། སྒྲ་ལ་མི་འཇུག་པར་ཐལ། ཅིའི་ཕྱིར། འཇུག་པར་ཐལ། འདོད། ཁོ་འཇུག་ཡུལ་ཡིན་པར་ཐལ། ཅིའི་ཕྱིར། འཇུག་ཡུལ་ཡིན་པར་འདོད། ཅིའི་ཕྱིར། ཡང་ད་འཇུག་ཡུལ་ཡིན་ཟེར་གྱི་འདུག་བ་ད། འདོད། ད་སྒྲ་འཇུག་ཡུལ་ཡིན་ཟེར་ཁྱེད་རང་མ་ཡིན་ཏེ་ད། ཨ་ནི་ཡིན་ཟེར་གྱི་འདུག་ད། ད་ནམ་མཁའ་ཐོན་སོང་ད། ད་འཇུག་ཡུལ་རེད་མ་རེད། ཡིན། ཡིན། འདོད་ལ། འཇུག་ཡུལ་རེད་ཡ། འདོད། ད་ཁོ་ཡི་འཇུག་ཡུལ་དང་འཛིན་སྟངས་ཡུལ་དང་ཞེན་ཡུལ། དོན་གཅིག་མ་ཡིན་པར་ཐལ་རྟོག་པའི། ཅིའི་ཕྱིར། ཡིན་ན་སྒྲ་ཆོས་ཅན། སྒྲ་མི་རྟག་རྟོགས་ཀྱི་རྗེས་དཔག་གི་འཛིན་སྟངས་ཡུལ་ཡིན་པར་ཐལ། དེ་འདྲ་བའི་རྟོག་པ་དེ་འཇུག་ཡུལ་ཡིན་ཞེས། རྟགས་མ་གྲུབ། དེ་ལྟར་བ་ཡིན་ཟེར་ལ། འཇུག་ཡུལ་ད་རེད་མ་རེད། ད་མ་རེད་པ། འཇུག་ཡུལ་གཙོ་བོ་ནི་མ་ཡིན། འཇུག་ཡུལ་ཡིན། འཇུག་ཡུལ་གཙོ་བོ་མ་ཡིན། འཇུག་ཡུལ། ཞེན་ཡུལ་གཙོ་བོ་མ་ཡིན། ཞེན་ཡུལ་ཡིན་མཁན་ཅིག་ཡོད་ཙང་། ཅི་ལྟར་མ། འཇུག་ཡུལ་ཡིན་མཁན་འཇུག་ཡུལ་གཙོ་བོ་མིན་མཁན་ཅིག་འདུག་པ། རྟོག་པ་ལ། ཅི་ཕྱིར། ད་རྟོག་པ་ལ་ཞེན་ཡུལ་ཡིན་མཁན་ཞེན་ཡུལ་གཙོ་བོ་མིན་མཁན་ཅིག་ཡོད་ཙང་། ཅི་ཕྱིར། ཅི་ཕྱིར། ཞེན་ཡུལ་ཡིན་མཁན་ཞེན་ཡུལ་གཙོ་བོ་མིན། མེད། རྟོག་པ་ལ། མེད། ཨ་ཡོད། ཅི་ཕྱིར། ཞོག་དང་འུ་ཞོག་དང་། རྟོག་པ། སྒྲ་མི་རྟག་ཙམ་གྱི་འབྲེལ་བ་དང་ནི། སྒྲ་ནི་ཞེན་ཡུལ་གཙོ་བོ་མ་ཡིན་ཞེན་ཡུལ་ཡིན། འོ་དེ་བུད་འདུག་པ། སྒྲ་དེ་ཞེན་པར་ཐལ། སྒྲ་དེ་ལ་ཞེན། ཁོས་ཞེན་པར་ཐལ། ཅི་ཕྱིར། སྒྲ་ཁོ་ཞེན་ཡུལ་མེད་ད། སྒྲ་དེ་དམིགས་ཡུལ་རེད། ཁོ་རང་གི་ཞེན་ཡུལ་ག་བ་ཡིན་དེ། ཞེན་ཡུལ་མེད་ད། སྒྲ་ལ་དམིགས་ནས་ཁོ་མི་རྟག་པ་ལ་འཇུག་པ་རེད། ཁོ་ཞེན་ཡུལ་ཡིན། ཞེན་ཡུལ་གཙོ་བོ་མ་ཡིན་ཟེར་ཡ་ག་བ་ཡིན། ཞེན་ཡུལ་ལ་རྟོག་པས་འཛིན་སྟངས་ཡུལ་དུ་འགྲོ་བ་ཞིག་དགོས་ཡོད་པ། སྒྲ་ཁོའི་འཛིན་སྟངས་ཡུལ་ལ་འགྲོ་གི་མ་རེད་པ། ད་ཁྱེད་རང་ཡིན་ད་ཅིག་ལབ་ཀྱི་འདུག་སྒྲ་དེ་ཁོའི་འཇུག་ཡུལ་རེད་པ། ད་སྒྲ་ཁོ་ལ་འཇུག་པ་དང་སྒྲ་མི་རྟག་ཏུ་བྱེད་པ་དེ་སྒྲ་ལ་འཇུག་པ་དང་། འདུག་ད་ཁྱོད་ད་ཨ་མཆོག་འགྱུར་ཨ་ཁྱོད་ད་རེས་བྱེད་ངེས་རྟོགས་ཀྱི་རེད་ད། སྒྲ་མི་རྟག་ཏུ་བྱེད་པ་དེ་སྒྲ་ལ་འཇུག་ན། འཇུག་སྟངས་ཀྱི་ཁོ་ཚོ་འཇུག་པ་རེད་ཟེར་ན། ར་མ་ཡི་རྣམ་པར་སད་པའི་སྒོ་ནས་འཇུག་པ་དེ་ཡིན་པའི་ཕྱིར། འདུག་ད་ར་མ་ཡི་རྣམ་པར་སད་པའི་སྒོ་ནས་འཇུག་སྟངས་ཁོ། ད་ལོབ་ལོབ་ལོབ་མགྱོགས་པོ་ལོབ་མགྱོགས་ལོབ་ཆུ་ཚོད་སླེབས་པ་དེ། རེད་པ། རྟོག་པ་ཡུལ་ལ་འཇུག་པ་ལ་ར་མ་ཡི་རྣམ་པར་སད་པའི་སྒོ་ནས་འཇུག་དགོས་རེད་པ། ར་མ་ཡི་རྣམ་པར་སད་པའི་སྒོ་ནས་འཇུག་སྟངས་ཁོ་ག་རེ་ཟེར་ན། སྒྲ་ཡི་སྟེང་གི་དོན་སྤྱི་དེ་སྣང་བའི་སྒོ་ནས་འཇུག་དགོས་པ་ཡིན་པའི་ཕྱིར། ཅི་ཕྱིར། ཅི་ཕྱིར། ཨ་རེད། མ་ཡིན། མ་ཡིན། མ་ཡིན་ན་ད་ར་མ་ཡི་རྣམ་པར་སད་པའི་སྒོ་ནས་འཇུག་ཚུལ་དེ་ཤོད་དང་། ར་མ་ཡི་རྣམ་པར་སད་པའི་སྒོ་ནས་འཇུག་ཟེར་གྱི་དེ་གཞན་སེལ་བའི་སྒོ་ནས་འཇུག་ཅེས་པ་རེད་པ། གཞན་སེལ་བ་གང་ཡིན་ན་སྒྲ་ཡི་སྟེང་གི་སྒྲ་ཡི་དོན་སྤྱི་དེ་སྣང་བའི་སྒོ་ནས་འཇུག་ཚུལ་དེ་རྟོག་པ་ཡུལ་ལ་འཇུག་ཚུལ་རེད་མ་གཏོགས། མངོན་སུམ་ཡུལ་ལ་འཇུག་ཚུལ་དང་རྟོག་པ་ཡུལ་ལ་འཇུག་ཚུལ་ཁག་ཁག་རེད་ཅེས་པ་རེད། མངོན་སུམ་ར་མ་ཡི་རྣམ་པར་སད་པའི་སྒོ་ནས་མ་འཇུག་དེ་ཁོ་དོན་སྤྱི་སྣང་བ་དེ་ཡོད་མ་རེད་པ། རྟོག་པ་ཡུལ་ལ་འཇུག་པ་དེ་ཡུལ་དེའི་དོན་སྤྱི་སྣང་བའི་སྒོ་ནས་འཇུག་པ་དེ་དེ་ཡིན་པའི་ཕྱིར། འདོད་ལ། འདོད་ལ་རེད་པ། ད་འདོད་ལ་ཡིན་ད་སྒྲ་མི་རྟག་ཏུ་བྱེད་པ་དེ་ལ་སྒྲ་ཡི་དོན་སྤྱི་སྣང་བ་དང་། ཅི་ཕྱིར། ཁོ་དོན་སྤྱི་དེ་སྣང་བའི་སྒོ་ནས་འཇུག་ཚུལ། དོན་སྤྱི་སྣང་བའི་སྒོ་ནས་འཇུག་ཚུལ་ཡིན་ཟེར་ན་སྣང་བ་དང་ཟེར་ནས་ཅིའི་ཕྱིར་བས། འོ་འདུག་གི་རེད། འདུག་འདུག་འདུག་འདི་ཧ་གོ་སོང་། ད་ཆུ་ཚོད་སླེབས་ཚར་ལ་ཅང་འདུག་ད་ཞོག་གི་ཡིན། ཐུགས་རྗེ་ཆེ། ཁྱེད་རང་ཚོ་དོགས་པ་ག་ཡོད་ན་དོགས་པ་ཡིན་པའི་བློ་དེ་ཡོད་ན་ཁོ་ན་སྤུས་དག་པོ་གོ་སྤུས་དག་པོ་མེད་ན་ཆོ་ལོ་ཆོ་ལོ་མོ་ག་དོགས་པ་ཆགས་ག་རེ་ཡོད་ག་འདྲ་འདི་ཡ་ལྟ་རྒྱུ་དེ་ཚོ་འདུག་སོང་། ངས་ལབ་དགོས་ཡོད་ཐག་ཆོད་མི་བྱེད་ལབ་དང་། ག་རེ་ལབ་ཡོད་ག་རེ་ལབ་ཡོད་ཁོ་འདྲ། ཡ་དོགས་པ་ཆགས་སྤུས་དག་པ། ལོབ་དང་ལོབ་དང་། ཚད་མ་དེ་གི་སྦྱར་གཞི་བདག་ཉིད་མཐར་ཐུག་ཡིན་མིན་ད་ག་རེད། ཁ་ཚ། ཚད་མ་དེ་གི་སྦྱར་གཞི་བདག་ཉིད་མཐར་ཐུག་ཡིན་མིན། ཚད་མ་དེ་སྦྱར་གཞི་བདག་ཉིད་མཐར་ཐུག་ཡིན་མིན་ལས་སླ་པོ་རེད་དེ་ཁོང་ཚོས་ག་ལེ་གང་དགོས། ཚད་མ་ཁོ་རང་གི་རང་གི་སྦྱར་བྱ་དེ་ངས་ཁྱོད་ཚོ་ཞིག་ལ་རང་གི་སྦྱར་གཞི་བདག་ཉིད་མཐར་ཐུག་པ་ཟེར། གནས་སྐབས་ཐེ་ཚོམ་གྱི་བཀག་ག་ལ་སོགས་པའི་གནས་ཚུལ་རེད་མ་གཏོགས་གཞན་ཁོ་རང་གི་ངས་ཁྱོད་ཚོ་གི་སྦྱར་བྱ་དེ་ལ་ཨ་ནི་སྦྱར་བྱ་བདག་ཉིད་མཐར་ཐུག་པ་ཟེར་གི། དཔེར་ན་ཁ་དོག་དམར་ལམ་པ་འཛིན་པའི་དབང་ཤེས་དེ། ཁ་དོག་དམར་ལམ་པ་མེ་ཡི་ཁ་དོག་ཡིན་པ་དེ་སྦྱར་གཞི་བདག་ཉིད་མཐར་ཐུག་པའོ་རེད། མཐར་ཐུག་པའོ་ཡིན་པ་དེ་ག་རེད་ཟེར་ན་ཁོ་རང་གི་ངས་ཁྱོད་ཚོ་རེད། དབང་ཤེས་ཁོ་རང་གི་ད་ལྟ་མ་ངེས་པ་རེད། མ་ངེས་པ་དེ་ག་རེ་བྱེད་པ་ཟེར་ན་ཐེ་ཚོམ་གྱི་སྟོབས་ཀྱིས་བཀག་ག་རེད་གནས་སྐབས། གཞན་ངས་ཁྱོད་ཚོ། ཏོང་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 ད་ཏོང་ཏོང་སྦྱར་གཞི་བདག་མཐར་ཐུག་ཐུག་ཐུག་དེའི་སྐབས་ལ་རྗེས་དཔག་རྗེས་དཔག་ཟེར་རྒྱུ་ཡོད་ར། དེའི་སྐབས་ལ་ཁ་དོག་དམར་ལམ་པ་ཟེར་བའི་ཐེ་ཚོམ་ཟ་རྒྱུའི་སྐབས་ལ་ཨ་ནི་རྗེས་དཔག་ཟེར་ཡོད་ར། ཨོ། ཁ་དོག་ག་རེ་བྱེད་པ། དུ་ལ་མེ་ཀ་དང་ཡི་གེ་མེ་ཀ་དང་མ་ལ་དེ་ལ་ལ་རྒྱ་ནག་ཀ་དང་མ་ལ་མ་ལ་དབང་ངན་འདི། ཨེ་ན་ཁྱེད་རང་ཚོ་རྗེས་དཔག་བྱེད་པ་ཅིག་འགྲིག་མ་པོ་ག་རེ་བྱེད་པ། དེ་གང་ཟག་དེ་ལ་ཨ་ནི་མ་ལ་མ་དེ་འཛིན་པའི་རྗེས་དཔག་བྱེད་ཡ་ར། གང་ཟག་གི་མ་ལ་མ་འཛིན་པའི་རྗེས་དཔག་དེ་ག་བ་ཡོང་གི་རེད་པ་ལ་བྱེད་པ་དང་། དོན་ལ་མེ་ཀ་དང་ཡི་གེ་མེ་ཀ་དང་མ་ལ་དེ་ལ་ལ་རྒྱ་ནག་ཀ་དང་མ་ལ་མ་ལ་དབང་ངན་ཡོད་ར། དོན་ལ་མེའི་ཁ་དོག་ཡིན་པ་ཆེ་ད་མེའི་ཁ་དོག་ཡིན་མིན་ད་རླུང་ཟ་དུས་ཡི་རྒྱང་རིང་མོའི་ཁ་དོག་མ་ལ་མ་འཛིན་པ་དབང་པོའི་མངོན་སུམ་ཚད་མ། དབང་པོ་མངོན་སུམ་དེ་གི་གྲངས་བཞི་པ་བཅུ་བ་རེད། དབང་པོ་མངོན་སུམ་དེ། དབང་པོ་མངོན་སུམ་དེ་འདྲའི་དབང་པོ་མངོན་སུམ་དེ་མ་ལ་མ་རྟོགས་ཏེ་གང་ཟག་དེ་རྒྱུད་ལ་མ་ལ་མ་རྟོགས་པའི་རྗེས་དཔག་ཅིག་ཡོད།